གང་གི་དྲིན་གྱིས་དེ་ཉིད་ཤེས་བྱའི་ཀུན་ཏུ་ཁྱེར་བ། བླ་མ་རིན་ཆེན་ལྟ་བུ་ཀུན། རྡོ་རྗེ་འཆང་ཞབས་པད་ལ་འདུད། དཔལ་ལྡན་སངས་རྒྱས་ཀུན་དང་མཉམ་མེད། བཀའ་དྲིན་སངས་རྒྱས་ཀུན་དང་མཉམ། རྩ་བའི་བླ་མའི་ཞབས་ལ་གསོལ་བ་འདེབས། བདག་སོགས་འགྲོ་བའི་བློ་སྣ་ཆོས་ལ་བསྒྱུར། གནས་ལུགས་རྟོགས་པ་སྐྱེ་བར་བྱིན་གྱིས་རློབས། དེ་ནས་དལ་འབྱོར་གྱི་མི་ལུས་གཙང་མ་ཐོབ། དེ་ནས་ད་དབང་པོ་གསལ་ལ་ཚང་། དེ་ནས་སངས་རྒྱས་ཀྱི་བསྟན་པ་མཇལ། དེ་ནས་དགེ་བའི་བཤེས་གཉེན་གྱིས་རྗེས་སུ་བཟུང་། ད་ཆོས་ཟེར་བ་ཡོད་པའི་ཡུག་ཆོས་ཟེར་བ་ཡོད་ན་ཡང་དེ་ནི་ཟེར་ཐབས་མི་ཤེས་པ་མི་བན་ཡོང་དུས་ཟེར་ཐབས་ཤེས་པའི་དུས་འདི་ལ། དེ་ནི་ད་ནམ་ཞིག་གཏན་གྱི་འདུན་མ་དམ་པའི་ཆོས་སྤྱོད་ཡུལ་ཕྱག་རྒྱ་ཆེན་པོ་ཉམས་སུ་ལེན་བསམ་པའི་དང་པོ་ཀུན་སློང་གནང་། དེ་ལ་དེ་ནི་ད་ཆོས་ཉམས་སུ་ལེན་པ་ལ་དེ་ནི་ཐོག་མར་ངེས་འབྱུང་གི་བསམ་པ་གིས་དེ་ཚེ་འདིའི་བྱ་བ་ཡག་པོ་ཡིན་ན་འདྲ་སྡུག་པོ་ཡིན་ན་འདྲ་ལེགས་ཉེས། དེ་ནི་ད་མཐོ་དམན། གོ་ས་མཐོན་པོ་དང་གོ་ས་དམའ་བོ་ལ་སོགས་པ་ཐམས་ཅད་དེ་ནི་ཡུན་རིང་པོ་མི་རྟག་པ། དེ་ནི་དཔེར་ན་རྩྭ་རྩེའི་ཟིལ་པ་ལྟ་བུ། རྩྭ་རྩེ་ལ་ཆུ་ཟིལ་པ་ཡོང་ན་ཉི་མ་ཤར་ལས་སྐམ་འགྲོ་རེད་བ། འོ་དཔེ་དེ་ལྟར་དུ་དེ་ནི་ད་ཐོབ་གོ་ས་གང་འདྲ་ཅིག་འོང་ན་ལེགས་ཀྱི་སྙིང་པོ་མེད་པ། དེ་ནི་ཟེགས་མ་གི་ཁང་པ་ལྟ་བུ། དེ་ནི་ནམ་ཞིག་འཆི་བ་ལ་དེ་ནི་ལྡོག་ཏུ་མེད་པ། ད་རི་གཟར་གྱི་རྦབ་ལྟ་བུ་ཡིན་དུས། དེ་ནི་ད་ཚེ་འདི་ཡི་དེ་ནི་བདེ་བ་དང་སྐྱིད་པ། གྲགས་པ་དང་སྙན་པ། དགྲ་གཉེན་ཆགས་སྡང་ཐམས་ཅད་དེ་ནི་ད་འཁྲུལ་པར་སྣང་བ་ཡིན་པ་ལས། དེ་ནི་ད་དོན་དུ་ད་སྒྱུ་མ་ལྟ་བུ་ཡིན་དུས། དེ་ནི་ད་རེས་ད་ངེས་པར་དུ་སྤྱོད་ཡུལ་ཕྱག་རྒྱ་ཆེན་པོ་ཉམས་སུ་ལེན་ནས་དེ་དམ་པའི་ཆོས་སྒྲུབ་ནས་དེ་བྱེད་དགོས་བསམ་པའི་དང་པོ་ཀུན་སློང་ཐུགས་བསྐྱེད་གནང་དགོས་རེད་ཟེར། ད་དེ་ལ་དེ་ནི་ད་དེ་རིང་དེ་ནི་ང་རང་ཚོ་ད་དང་པོ་གསུང་གི་དེ་ལ་དེ་ནི་ད་འདི་ཤོག་ལྷེ་351་ཐོག་དེ་ཡོང་གི་འདུག་ད་དེའི་ག་རེ་ན། ནངས་སྔ་བར་ལངས་ནས་ལུས་ནད་དང་བཅས་པས་དེ་ནི་བདག་ལ་སྡང་བར་བྱེད་པའི་དགྲ། གནོད་པར་བྱེད་པའི་བགེགས། ཐར་པ་དང་ཐམས་ཅད་མཁྱེན་པ་ལ་བར་དུ་གཅོད་པར་བྱེད་པ། ཐམས་ཅད་ཀྱི་གཙོར་བྱས་པའི་མ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་དང་ལྡན་ཟེར་གྱི་ད་འདི་ནི་རེད། དེ་ཡིན་དུས་དེ་ནི་ད་དང་པོ་དེ་ནི་ཀུན་སློང་བྱང་ཆུབ་སེམས་ཡིན་ན་སྦྱོར་བའང་བྱང་ཆུབ་སེམས་སུ་འགྱུར་ཟེར། ཁུ་ནུ་རིན་པོ་ཆེས་གསུངས་ཡོད་རེད། ཡིན་དུས་དང་པོ་རང་གི་ཀུན་སློང་ཡང་རྣམ་པར་དག་པ་ཅིག་ཆོས་དང་པོ་མགོ་ནས་བྱེད་ཡོང་དུས་དེ་ནི་དེའི་བསམ་པ་དེ་ཡི་རིགས་ཡོང་དུས་སྦྱོར་བའང་རྣམ་པར་དག་པ་ཆགས་འོང་ཡོད་རེད། ཡིན་དུས་དེ་ནི་དང་པོ་བྱང་ཆུབ་སེམས་ཀྱི་རྩིས་ཟིན་རྒྱུ་དེ་གལ་ཆེན་པོ་ཆགས་འོང་ཡོད་རེད། ད་དེ་ལ་དེ་ནི་བདག་ལ་སྡང་བར་བྱེད་པའི་དགྲ་ཟེར་དུས་དུས་རྒྱུན་དུ་དེ་ནི་ད་རང་གི་སྣང་བ་ཡིད་ལ་མ་འབབ་པ། ལུས་ངག་ཡིད་གསུམ་དེ་ནི་བསམ་པ་ལ་གནོད་པ་བྱེད་འདུག་དེ་ལ་དེ་ནི་སོ་སོ་མི་དགའ་བ་ཡིན་དུས་དེ་དེ་ནི་ད་རང་གི་དེ་ནི་སེམས་བསྐྱེད་ཀྱི་སྔོན་དུ་དང་པོ་བདག་ལ་སྡང་བར་བྱེད་པའི་དགྲ། གནོད་པར་བྱེད་པའི་བགེགས་དེ་ནི་གཟུགས་མེད་ཡ་ལྷ་འདྲེ་ལ་སོགས་པ་ད་རྐྱེན་བར་ཆད་གདོན་བགེགས་ཐམས་ཅད། དེ་ནི་ལྷག་པར་དུ་ད་སངས་རྒྱས་ཀྱི་གོ་འཕང་ཐོབ་པར་བྱེད་པ་ཐར་པ་ཐམས་ཅད་མཁྱེན་པ་ལ་བར་དུ་གཅོད་པར་བྱེད་པ་ཐམས་ཅད་ཀྱི་དེ་གཙོར་བྱས་པ་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་བདེ་བ་དང་ལྡན་ཞེས་དང་པོ་དེ་བཤད་ཡོང་གི། ད་བདེ་བ་དང་ལྡན་ཞེས་ཡོང་རྒྱུ་དེ་དེ་ནི་ད་བྱམས་པ་ཟེར་གྱི་དེ་རེད། སེམས་ཅན་ཐམས་ཅད་བདེ་བ་དང་འཕྲད་འདུག་དེ་བྱམས་པའི་ངོ་བོ་ཡིན་པ་རེད། དེ་ཡིན་དུས་དེ་ནི་སེམས་ཅན་ཐམས་ཅད་བདག་གི་ལན་གྲངས་ད་བསམ་གྱིས་མི་ཁྱབ་པ་དེ་ནི་ཕ་མ་བྱས་ནས། དེ་སྔ་ཤ་རུས་བསགས་ནས་འཇིག་རྟེན་དུས་དང་མཉམ། རྣག་ཁྲག་བསགས་ནས་རྒྱ་མཚོ་ཆེན་པོ་བསགས། ལས་འཕྲོ་བསགས་ནས་བསམ་གཏན་འཇུག་མི་ལང་བསམ་གྱི་ད་དཔེར་ན་དེ་ལྟ་བུ་ཅིག་དེ་ནི་ཤ་དང་རུས་པ་བསགས་བཞག་ན་ད་འཇིག་རྟེན་དེ་ནི་དུས་དང་མཉམ་གོ། ད་རྣག་དང་ཁྲག་བསགས་བཞག་ན་རྒྱ་མཚོ་ཆེན་པོ་ལྟ་བུ། ལས་ཀྱི་འཕྲོ་བསགས་ན་དེ་ནི་བསམ་ཡུལ་ལས་འདས་བསྡད་པ་དེ་འདྲའི་ཅིག་ཡིན་དུས་དེ་དུས་ཕ་མ་མ་བསད་པ་གཅིག་ཀྱང་མེད་པ་རེད། དེ་ཡིན་དུས་དེ་དེ་ནི་ལུས་ལོངས་སྤྱོད་ལྟོས་པ་མེད་པར་བདག་ལ་བཀའ་དྲིན་གྱིས་བསྐྱངས་བསྡད་པ་དེ་གི་དེ་ནི་ཕ་མ་དེ་དག་གི་དེ་ནི་ད་དྲིན་ཆེན་པོས་བསྐྱངས་པའི་སྐབས་སུ་དེ་ནི་རང་གི་བུ་རྒྱུད་ཀྱི་ཆེད་དུ་སྡིག་པ་དང་སྡུག་བསྔལ་དང་གཏམ་ངན་ལ་སོགས་པ་ལ་ལྟོས་པ་མེད་པ། དེ་ནི་དཀའ་བ་སྤྱད་པའི་ཕ་མ་དེ་དག་ཐམས་ཅད་ལ་ཕན་བཏགས་པའི་ཕྱིར་དུ་དེ་ནི་ད་རང་གི་ལུས་ལོངས་སྤྱོད་དགེ་བའི་རྩ་བ་དང་བཅས་པ་དེ་ནི་འདི་རྣམས་དེ་ནི་ད་མ་སེམས་ཅན་ཐམས་ཅད་ལ་སྤྲད་ནས་བདེ་བ་དང་ལྡན་པའི་རྒྱུ་ཅིག་སོང་ན་ཅི་མ་རུང་བསམ་ནས་བདེ་བའི་རྒྱུ་དགེ་བ་དང་ལྡན་པར་བྱ་བསམ་པ་སེམས་ཅན་ལ་དམིགས་པའི་བསམ་པ་ཡིན་པ་རེད། འོ་ད་དེ་ལྟ་བུ་དེ་སེམས་ཅན་ལ་དམིགས་པའི་བསམ་པ་ཟེར། ད་ཆོས་ད་དེ་ལྟ་བུ་དེ་ནི་ཆོས་ཐམས་ཅད་དེ་ནི་བདེན་པར་གྲུབ་པ་མེད་པ་རྨི་ལམ་དང་སྒྱུ་མ་ལྟ་བུ་ཡིན་པ་མ་ཤེས་ནས། རྨི་ལམ་དང་སྒྱུ་མ་ལྟ་བུ་འདི་དེ་ནི་མེད་པ་ལ་ཡོད་པར་འཁྲུལ་སྣང་བདེན་པར་བཟུང་ནས་དེ་ནི་མི་དགེ་བའི་ལས་ཟད་པས་དེ་ནི་འབྲས་བུ་སྡུག་བསྔལ་བཟོད་མེད་དུ་མྱོང་ནས་ད་སེམས་ཅན་ཐམས་ཅད་རང་རང་གི་དེ་ནི་ད་བདེན་འཛིན་ཡི་དབང་གིས། ད་དཔེར་ན་ཞེ་སྡང་ཅིག་ཡིན་ན་ཞེ་སྡང་དེ་རྐྱེན་གཅིག་གི་དབང་གིས་གློ་བུར་བ་བྱུང་བ་རེད། ཞེ་སྡང་ཁོ་གློ་བུར་རེད། ཞེ་སྡང་ཁོ་བདེན་པར་གྲུབ་ཡོད་པ་མ་རེད། གྲུབ་ཡོད་པ་མ་རེད་དེ། དེ་ལ་བདེན་འཛིན་གྱི་དབང་གིས་དེ་ནི་ཕ་རོལ་པོ་དེ་དེ་ལ་དཔེ་འཁྲུལ་བ་དེ་རང་གི་འཁྲུལ་བ་དེ་རང་གི་བདེན་པར་འཛིན་པའི་དབང་གིས་ཞེ་སྡང་དེ་ནི་ལངས་ཡོད་རེད། ཞེ་སྡང་ལངས་པ་ལ་བརྟེན་ནས་དེ་ནི་ད་རང་རིག་པའི་ཡེ་ཤེས་དེ་ད་མི་མཐོང་བ་ཆགས་འོང་ཡོད། ཡིན་དུས་དེ་སེམས་ཅན་འཁྲུལ་བ་སྡུག་བསྔལ་བཟོད་མེད་མྱོང་བསྡད་པའི་འཁྲུལ་བའི་དབང་གིས་སྒྱུ་མ་ལྟ་བུའི་སེམས་ཅན་ལ་དེ་ནི་རང་སྒྱུ་མ་ལ་བདེན་པར་འཛིན་ནས་འཁྲུལ་བསྡད་པ་དེ་དག་ཐམས་ཅད་བྱང་ཆུབ་ཀྱི་ལམ་ལ་བདེ་བ་ལ་འགོད་པར་བྱེད་བསམ་ནས། དེ་ནི་ད་དེ་བདེ་བ་དང་ལྡན་པར་གྱུར་ན་ཅི་མ་རུང་བསམ་པ་དེ་ཆོས་ལ་དམིགས་པའི་བྱམས་པ་ཟེར་གྱི་དེ་ཆགས་འོང་ཡོད་རེད། ད་དེ་ནི་དེ་ལྟ་བུ་དེ་ནི་ད་ཡུལ་དང་ད་དཔེར་ན་དེ་ནི་ཆོས་དང་རང་གི་དེ་ནི་བྱམས་པ་དེ་ངོ་བོ་དེ་གསུམ་དེ་མ་གྲུབ་པ། ད་དངོས་པོ་ངོ་བོ་མ་གྲུབ་པ་ངོ་བོ་སྟོང་པ་ལ་དེ་ནི་རང་བཞིན་འགག་པ་མེད་པ། དེ་ནི་བྱམས་པའི་སེམས་ལྷང་ངེ་ཡོད་བསྡད་པ། དེ་སྤྲོས་པ་དང་བྲལ་བའི་རིག་པའི་རྒྱན་དང་ལྡན་པ་དེ། དེ་ནི་དམིགས་པ་མེད་པའི་བྱམས་པ་ཟེར་རྒྱུ་དེ་ཆགས་འོང་གི་རེད། དེ་ནི་ད་སེམས་ཅན་ཐམས་ཅད་བདེ་བ་དང་ལྡན། ད་སྡུག་བསྔལ་དང་བྲལ་ཟེར་རྒྱུ་དེ། དེ་ནི་ད་སྡུག་བསྔལ་ཐམས་ཅད་དང་བྲལ་འདོད་ཀྱི་བློ་དེ་སྙིང་རྗེའི་ངོ་བོ་ཡིན་པ་རེད། དེ་སྙིང་རྗེའི་ངོ་བོ་ཡིན་དུས་དེ་སེམས་ཅན་ཐམས་ཅད་དེ་ནི་ད་སྡུག་བསྔལ་དང་བྲལ་ནས་སངས་རྒྱས་ཀྱི་ས་ལ་འགོད་པར་བྱའོ་སྙམ་པ་ད་སྐྱེ་དགོས། དེ་ཡང་ད་གིན་གཅིག་པ་རེད། དང་པོ་དེ་ནི་སེམས་ཅན་ལ་དམིགས་པའི་ད་སྙིང་རྗེ་དེ་སྐྱེ་ཡོང་དུས་མ་སེམས་ཅན་ཐམས་ཅད་དེ་ནི་ད་ཉོན་མོངས་པ་ཞེ་སྡང་དུག་གསུམ་གྱི་ང་རང་ཚོ་བདེན་འཛིན་གྱི་རང་གཟུགས་སུ་གྲུབ་འོང་དུས། དེ་ལ་དེ་ནི་ན་ཚ་སྡུག་བསྔལ་ལ་སོགས་པ་བསམ་གྱིས་མི་ཁྱབ་པ་གི་ནད་ཀྱིས་ཟིན་ལྟ་བུ་བསྡད་པ་ལྟ་བུ་ནད་པ་ལྟ་བུ་ཆགས་འོང་གི། དེ་ལྟ་བུ་དེ་ནི་མ་དེ་སྙིང་རྗེ་བསམ་པ་དང་། དེ་ནས་ལྷག་པར་དུ་མན་ངག་ཐོག་ནས་ཉམས་སུ་བླངས་འོང་ན་རང་གི་ཕ་མ་ད་ལྟ་དངོས་སུ་ན་ཚ་མྱོང་བསྡད་པ་དང་། གལ་སྲིད་མྱོང་མེད་ནའང་དེ་ན་བསྡད་པ་ལྟ་བུ་ད་སྡུག་བསྔལ་བཟོད་མེད་ཀྱི་རེད་འོང་ན་ཨ་ཁ་ཁ་འདི་དྲག་ཐབས་ཅི་མ་རུང་། དེ་ནི་མཐར་ཐུག་ད་ལས་སྒྱུ་ལུས་འདི་གྲུབ་ཕྱིན་ཆད། དེ་ནི་ད་སྐྱེ་རྒ་ན་འཆིའི་སྡུག་བསྔལ་མི་མྱོང་བའི་རྒྱུ་མེད་པ་རེད། དེ་ནི་སྐྱེ་རྒ་ན་འཆིའི་སྡུག་བསྔལ་མྱོང་དུས་མཐར་ཐུག་སྒྱུ་ལུས་འདི་མི་དོར་བའི་རྒྱུ་མེད་པ་རེད། ག་རེ་བྱས་ན་དོར་དགོས། དེ་ཡིན་དུས་དེ་ནི་ད་དེ་ཐམས་ཅད་སྡུག་བསྔལ་དང་བྲལ་ན་ཅི་མ་རུང་། དེ་སྡུག་བསྔལ་བྲལ་བར་བྱེད་པ་ལ་སྡུག་བསྔལ་གྱི་རྒྱུ་ལ་བྲལ་དགོས་རེད། སྡུག་བསྔལ་གྱི་རྒྱུ་ལ་བྲལ་ན་དེ་ནི་སྡུག་བསྔལ་མེད་པའི་འབྲས་བུ་དེ་ཐོབ་འོང་གི་རེད་བ། ཡིན་དུས་དེ་ནི་སྡུག་བསྔལ་གྱི་རྒྱུ་དང་བྲལ་ན་དེ་ནི་ད་དེ་ཐམས་ཅད་དེ་ནི་ད་བྲལ་དགོས་དུས་དེ་ནི་སེམས་ཅན་དེ་དག་ཐམས་ཅད་ད་དངོས་སུ་སྡུག་བསྔལ་མྱོང་བསྡད་པ་ན་ཚ་ཕོག་བསྡད་པ་ཅིག་བསྒོམ། དེ་ནི་དེ་བསྒོམས་ནས་དེ་རང་གི་མ་གཅིག་པོ་མ་རེད་པ། སྐྱེ་བ་ཐོག་མ་མེད་པ་ནས་མ་མ་ཟད་པ་མེད་དུས་དེ་ཐམས་ཅད་དེ་ནི་ད་སྡུག་བསྔལ་འདི་ལྟ་བུ་ཅིག་གིས་དེ་ནི་མནར་བསྡད་པ་དེ་སྙིང་རེ་རྗེ། དེ་ཐམས་ཅད་དེ་ནི་ད་ངེས་པར་དུ་དེ་ནི་ད་འཁོར་བའི་སྡུག་བསྔལ་ཐར་ཐར་ལེ་ཅིག་བྱས་ན་ཅི་མ་རུང་བསམ་པའི་སྙིང་རྗེ་སྐྱེ་རྒྱུ་དེ་སེམས་ཅན་ལ་དམིགས་པའི་སྙིང་རྗེ་རེད། འོ་ད་དེ་ལྟ་བུ་དེ་ནི་ད་ད་གིན་གོང་ནས་ཞུས་དོན་ལྟར་དུ་མི་བདེན་པ་ལ་བདེན་པར་འཛིན་ནས་དེ་ནི་འཁྲུལ་བའི་དབང་གིས་བློ་ཕྱིན་ཅི་ལོག་གི་རྟོག་པ་གིས་ད་སྡུག་བསྔལ་གྱི་རྒྱ་མཚོ་ལ་འཁོར་འོང་རེད། སྒྱུ་མ་ལྟ་བུ་མ་ཤེས་པའི་དབང་གིས། དེ་ཡོང་དུས་དེ་ལྟ་བུ་དེ་ནི་འཁོར་བསྡད་པ་འདི་དེ་ནི་ད་སྡུག་བསྔལ་ལས་སྐྱབས་དང་བྲལ་བསྡད་པ་སྐྱབས་མེད་མགོན་མེད་ཀྱི་སེམས་ཅན་ཐམས་ ཅད་སྡུག་བསྔལ་རྒྱ་མཚོར་སོང་བ་སྙིང་རེ་རྗེ། དེ་ཐམས་ཅད་དེ་ནི་སྒྱུ་མ་ལ་བདེན་པར་འཛིན་པ་དང་བདེན་འཛིན་དུ་བྲལ་ནས་བདག་མེད་རྟོགས་པ་དེ་ནི་རྟོགས་བྱེད་ཀྱི་རང་རིག་པའི་ཤེས་རབ་སྟེང་ནས། དེ་ནི་སྡུག་བསྔལ་གྱི་རྒྱུ་དང་བྲལ་ནས་སངས་རྒྱས་ཀྱི་ས་ལ་འགོད་པར་བྱའོ་སྙམ་པ་དེ། དེ་ནི་ཆོས་ལ་དམིགས་པའི་སྙིང་རྗེ་ཆགས་འོང་གི་རེད། ག་རེ་ཟེར་དགོས་ཀྱི་རེད། ད་ཆོས་ལ་དམིགས་པའི་སྙིང་རྗེ་དེ་རེད་ཚར་དུས། དེ་ནི་ད་དེའི་སྙིང་རྗེ་དེ་གས་དེ་ནི་ད་སྙིང་རྗེའི་རང་རྩལ་དེ་མ་འགགས་པ། ད་དེ་ནི་སྙིང་རྗེ་བ་སེམས་ཅན་ལ་བརྩེ་བའི་སྙིང་རྗེ་དེ་སེམས་ལ་ཤར་འོང་དུས་ནི་ངོ་བོ་སྟོང་ཉིད་ཀྱི་དོན་རྗེན་པར་ཤར་བ། ད་སྟོང་ཉིད་སྙིང་རྗེ་སྙིང་པོ་ཅན་དེ། དེ་ནི་དམིགས་པ་མེད་པའི་སྙིང་རྗེ་ཚད་མེད་པ་ཡིན་དུས། དེ་ནི་དེ་ལྟ་བུ་ད་ཚད་མེད་པའི་སྙིང་རྗེའི་སྒོ་ནས་སེམས་ཅན་ཐམས་ཅད་དེ་ནི་ད་མྱུར་དུ་བླ་ན་མེད་པའི་གོ་འཕང་ཐོབ་པར་བྱ་བཟུང་རྒྱུ་དེ་ད་གཞི་ནས་བྱང་ཆུབ་ཀྱི་སེམས་ཟེར་རྒྱུ་དེ་སླེབས་ཡོང་གི་རེད། བྱང་ཟེར་རྒྱུ་དེ་དཀར་མིན་གྱི་སྒྲིབ་པ་ཐམས་ཅད་བྱང་། དེ་ནི་ཐམས་ཅད་མཁྱེན་པའི་ཡེ་ཤེས་དེ་ཁོང་དུ་ཆུད་ནས། དེ་ནི་དེ་དགོས་རེད། དེ་སྐྱེ་བར་བྱེད་པ་ལ་བྱང་ཆུབ་ཀྱི་སེམས་བྱུང་། ད་དེ་ཡིན་དུས་དེ་ནི་དེ་ཐམས་ཅད་ད་སྙིང་རྗེའི་སྡུག་བསྔལ་དེ་དང་བྲལ་དགོས་ན་མྱུར་དུ་བླ་ན་མེད་པ་ཡང་དག་པ་ད་ཆོས་སྐུ་ཡུམ་ཆེན་མོ་ད་མིང་བཏགས་སོགས་རེད་མ་གཏོགས་གཅིག་པ་རེད། གོ་འཕང་ལ་འགོད་པར་བྱ་ཟེར། དེའི་ཆེད་དུ་དེ་ནི་ད་ངས་དེ་རིང་དེ་ནི་དམ་ཆོས་བདུད་ཀྱི་གཅོད་ཡུལ་ཉམས་སུ་ལེན་པ་ཡིན་བསམ་རྒྱུ་འདི་དེ་ཀུན་སློང་དེ་དཔེ་མི་སྲིད་པ་གལ་ཆེན་པོ་རེད་ལ། དེ་ལྟ་བུ་གི་དེ་ནི་ད་ཞག་པོ་གཅིག་ཡིན་ན་ཡང་བསམ་གྱིས་མི་ཁྱབ་པ་རླབས་ཆེན་པོའི་ཚོགས་རྫོགས་རེད། དཔེར་ན་དེ་ནི་དབེན་པའི་ནགས་སུ་འགྲོ་བསམ་པ་གོམ་པ་བདུན་སྤོར་ན་ཡང་དེ་ནི་ཕན་ཡོན་བསམ་གྱིས་མི་ཁྱབ་པ་སོང་དུས། དེ་ལྟ་བུ་སེམས་བསྐྱེད་དང་ལྡན་པ་གི་འོ་དེ་སེམས་བསྐྱེད་ཚད་དང་ལྡན་པ་ཅིག་གི་དུས་ཚོད་ཐུང་ངུ་ལ་ཡང་དེ་བསོད་ནམས་ཀྱི་ཚོགས་དཔག་ཏུ་མེད་པ་བསགས་འགྲོ་ཡ་དེ་འདྲ་ཆགས་འོང་གི་རེད། ད་དེ་ལྟ་བུ་དེ་ནི་བྱང་ཆུབ་ཀྱི་སེམས་སྐྱེད་པར་བྱེད་པ་ལ་དེ་ནི་རང་བཞིན་གྱིས་སྐྱེ་ཐུབ་ཀྱི་མ་རེད། དེ་སྐྱེ་མི་རུང་དུས་དེ་ནི་ད་བསྐལ་པ་སྟོང་གི་སངས་རྒྱས་ཀྱང་བླ་མ་དག་ལ་བརྟེན་ནས་སོང་ཟེར། བླ་མ་མེད་པའི་གོང་རོལ་ན་སངས་རྒྱས་ཟེར་བ་མིང་ཡང་མེད་ཟེར་བཤད་འོང་གི་དཔེ་དེ་ལྟ་བུ་ཆགས་འོང་གི་རེད། དེ་ཡིན་དུས་དེ་ལྟ་བུ་བྱང་ཆུབ་སེམས་ཀྱི་ལམ་སྟོན་པར་བྱེད་པ་པོ་དགེ་བའི་བཤེས་གཉེན། དེའི་ལམ་དེ་ཡང་དག་པར་འགྲོ་བར་བྱེད་པའི་བྱིན་རླབས་ལ་བརྟེན་ནས་འགྲོ་དགོས་རེད། དེ་ནི་ད་དང་པོ་དེ་ནི་གཅོད་བརྒྱུད་པའི་བླ་མ་ཐམས་ཅད་ལ་དེ་ནི་ད་བྱིན་རླབས། བླ་མ་བྱིན་རླབས་མ་ཞུགས་ན་དེ་རྒྱུ་མེད་པ་རེད། འོ་ཡིན་དུས་དེ་ནི་དང་པོ་རང་གི་སྤྱི་བོ་ལ་ད་པདྨ་གདན་གྱི་སྟེང་དུ་དེ་ནི་བླ་མ་ཡུམ་ཆེན་མ་གཅིག་ཀརྨ་མདངས་ཟེར། ད་རིང་ངས་འགྲེལ་བཤད་ཞེ་དྲག་མི་དགོས་ཀྱི་དུས་ཚོད་བཀག་འགྲོ་ས་རེད། ས་ཡི་བྲག་རི་གཡོན་པའི་དྲིལ་བུ་འཁྲོལ། དབུ་སྐྲ་རྒྱབ་བསྙེར་དར་དཔྱངས་ས་ལྗང་ངེ། རྒྱན་གྱིས་མཚན་པའི་གཟི་བྱིན་མཆོག་ལྡན་པ། རྡོ་རྗེར་བཞུགས་པ་མཐའ་དགུ་གཅོད་ཡུལ་གྱི། བརྒྱུད་པའི་བླ་མ་རྒྱལ་དང་དེ་སྲས་ཀྱི། སྤྲིན་ཕུང་ལྟར་དུ་བྱིན་རླབས་ཟིན་པར་ཤོག་ཟེར། ད་རང་གི་སྤྱི་བོ་པདྨ་ཟླ་བའི་སྟེང་དུ་དེ་ནི་བླ་མ་ཡུམ་ཆེན་ད་ས་བྲག་རི་དྲིལ་བུ་འཁྲོལ་བ་དེ་དཔེ་ཆ་ནང་བཤད་བསྡད་པ་ནང་ད་དུང་མངོན་སུམ་དུ་དེ་ནི་ད་སྣང་ལ་རང་བཞིན་མ་གྲུབ་པ། འཇའ་ཚོན་ལྟ་བུ། དེ་ནི་བྱིན་རླབས་གཟི་བརྗིད་འོད་དུ་འབར་བ། བདག་སོགས་སེམས་ཅན་ཐམས་ཅད་ལ་ཐུགས་བརྩེ་བ་ཆེན་པོས་དེ་ནི་སྤྱན་གྱིས་གཟིགས། ད་དགྱེས་པའི་ཞལ་གྱིས་དེ་ནི་འཛུམ་བག་དང་བཅས་ཏེ་དེ་ནི་ད་ཐུགས་རྗེས་དགོངས་ནས་དེ་བཞུགས་བསམ་པ་ཅན་དང་པོ་དེ་སྤྱི་གཙུག་ལ་གསལ་འདེབས་དགོས་རེད། ད་དེ་ལྟ་བུ་དེ་ནི་སྤྱི་གཙུག་ལ་མངོན་སུམ་དུ་བཞུགས་བསམ་པ་ཅན་མ་གཅིག་དང་རང་གི་རྩ་བའི་བླ་མ་དབྱེར་མི་ཕྱེད་པ། ད་དེ་ནི་ངག་ཏུ་མོས་གུས་དྲག་པོ་གི་དབྱངས་དང་བཅས་ཏེ་དེ་ནི་ན་མོ་གུ་རུ། ཤེས་རབ་ཕ་རོལ་ཕྱིན་མ་རྒྱལ་ཡུམ་དང་། གཉིས་མེད་མ་གཅིག་ཇོ་མོ་མཁའ་འགྲོའི་གཙོ། ཟབ་དོན་གཅོད་ཡུལ་རྩ་བརྒྱུད་བླ་མ་ལ། གསོལ་བ་འདེབས་སོ་བྱིན་གྱིས་བརླབ་ཏུ་གསོལ། བདག་གི་ལུས་དང་ལོངས་སྤྱོད་དངོས་པོ་ཀུན། ཞེན་པ་མེད་པར་འབུལ་ལོ་བཞེས་ནས་ཀྱང་། འགྲོ་ཀུན་དོན་དུ་བདག་འཛིན་བློས་ཐོངས་ཤིག། དགོས་མེད་རྒྱུད་ལ་སྐྱེ་བར་བྱིན་གྱིས་རློབས། རང་སེམས་སྐྱེ་མེད་ཆོས་སྐུར་རྟོགས་པ་དང་། རྐྱེན་ངན་ལམ་དུ་སློང་བར་བྱིན་གྱིས་རློབས་ཟེར། དེའི་ཚིག་དུམ་དེ་ལ་རིམ་པ་བཞིན་དུ་བསམ་བློ་གཏོང་། ངས་འགྲེལ་བཤད་མི་དགོས་པ་ཅིག་ད་ཀློག་འདོད་ཀྱི་དེ་ལུང་ཕར་ཡོང་འགྲོ་རེད་བསམ། དེ་གཞུང་ངས་མ་ཀློག་ཡོད། ཞེས་གསོལ་བཏབ་པས་ཟེར། ད་དེའི་གསོལ་བ་དེ་བཏབ་འོང་དུས་དེ་ནི་ད་མོས་གུས་གདུང་ཤུགས་དྲག་པོས་གསོལ་བ་བཏབ་འོང་དུས་བླ་མ་མ་གཅིག་འོད་དུ་ཞུ་ནས་དེ་ནི་རང་ལ་མར་ཐིམ་སོང་བསམ་པ་ཅན། དེ་ནི་དེ་འཛིན་པ་མེད་པ་འཛིན་མེད་ཀྱི་ངང་ལ་མཉམ་པར་བཞག་དགོས་རེད། དེ་ནས་དེ་ཚར་ནས་དེ་ནས་ད་དལ་འབྱོར་རྟེན་གྱི་མི་ལུས་གཙང་མ་ཐོབ་ཟེར། ད་ད་ལྟ་ང་རང་ཚོ་དལ་བ་བརྒྱད། འབྱོར་བ་10། དལ་འབྱོར་18དང་ལྡན་པའི་ད་འདི་ལ་མང་པོ་བཤད་བསྡད་ཀྱི་དེ་ཚོ་བཤད་ཚུལ་ཨེ་མ་ཡིན་དུས་གང་ལྟར་ད་མི་ལུས་གཙང་མ་ཅིག་ཐོབ་པ་རེད། ད་ད་རེས་གོང་ནས་ཞུས་དོན་ལྟར་དུ་སངས་རྒྱས་བསྟན་པའི་སྒོར་ཞུགས་ནས་དམ་པའི་བཤེས་གཉེན་གྱིས་རྗེས་སུ་བཟུང་ནས་ཆོས་ལ་ཟད་མ་ཡོང་ཟད་ཐབས་ཤེས་པ་དུས་འདིར་དེ་ནི་ནམ་ཞག་གཏན་གྱི་འདུན་མ་དམ་ཆོས་བཤད་མ་ཟ། ཚེ་འདིའི་བྱ་བ་ལེགས་ཉེས་མཐོ་དམན་ཀུན། ཡུན་རིང་མི་རྟག་ནམ་གཞུག་འབྲང་བ་ལྟར། ལས་ཀྱི་སྙིང་པོ་མེད་པར་འཁོར་བའི་ཆོས། དོན་མེད་འཆི་སྐབས་ཆོས་ལས་གཞན་མེད་དོ། ཟེར་ནས་དེ་ནི་དང་པོ་དལ་འབྱོར་རྙེད་དཀའ་དེ་ལ་བསམ་བློ་གཏོང་དགོས་རེད། ད་དེ་ལྟ་བུ་དེ་ནི་ད་དལ་འབྱོར་དེ་ཡང་ཡུན་རིང་པོ་མི་རྟག་པ། དེ་ནི་ནམ་གཞུག་ཟད་པར་འབྲང་བ་ལྟ་བུ་རེད། ད་སྦྲང་བུ་དེ་དབྱར་ཁ་ཡོད་རེད་དེ་ནམ་གཞུག་ཟད་ཚར་དུས་དེ་ནི་ཡོད་མ་རེད་བ། དཔེ་དེ་ལྟ་བུ་དེ་ནི་ད་ལས་ཀྱི་སྙིང་པོ་མེད་པར་འཁོར་བའི་ཆོས། དེ་ནི་དོན་མེད་འཆི་སྐབས་ཆོས་ལས་གཞན་མེད་དོ་བསམ་ནས་དེ་ནི་མི་རྟག་པ་བསམ་པ། ད་ནི་མི་རྟག་པ་དེ་ད་ཤི་ནི་མེད་འགྲོ་རེད། མེད་པ་ཡང་འགྲོ་གི་མ་རེད་བ། ཡང་ལས་རྒྱུ་འབྲས་ཀྱི་རྗེས་སུ་འགྲོ་དགོས་རེད་བ། ཡིན་དུས་དེ་ནི་མྱོང་ངེས་ལས་འབྲས་འཁོར་བའི་སྡུག་བསྔལ་ལས་ཟེར། ད་ལས་འབྲས་རྗེས་སུ་འགྲོ་འོང་དུས་དེ་ནི་སྔོན་མ་ང་རང་ཚོ་ལས་བསགས་བསྡད་པའི་འབྲས་བུ་ད་ལྟ་མི་ལུས་དེ་བླངས་རེད་བ། མི་ལུས་བླངས་འོང་དུས་ལུས་པོ་དེ་ཡོད་ཚར་བའི་གཞུག་ན་ཚ་སྡུག་བསྔལ་རྐྱེན་ངན་གདོན་བགེགས་ཇི་ལྟར་དེ་འཕྲད་ཡོང་གི་རེད་བ། ཡིན་དུས་དེ་ནི་ད་ལྟ་ང་ཚོ་མི་ལུས་ཡག་པོ་ད་ཐོབ་པ་རེད་བ། ད་དེ་མི་ངན་སོང་གསུམ་གྱི་སྡུག་བསྔལ་ལ་བསམ་བྱས་ན་ད་བསམ་གྱིས་མི་ཁྱབ་པ་དཀའ་ལས་རེད་བ། འོ་དེ་ཡིན་དུས་དེ་ནི་འཁོར་བའི་སྡུག་བསྔལ་ལས་ད་སྐྱབས་དགོས་རེད། འཁོར་བ་ལས་ཐར་དགོས་རེད། འཁོར་བ་ལས་ཐར་དགོས་རེད། སྐྱོབ་པའི་སྐྱབས་དེ་ད་དཀོན་མཆོག་གསུམ་མ་གཏོགས་མི་ཡོང་དུས་དེ་ནི་དེ་ཐམས་ཅད་གཅིག་ཏུ་བསྡུས་པ་རང་གཟུགས་ད་མན་ངག་ལུགས་ལ་དེ་ནི་གཅིག་བསྡུས་བླ་མ་ཆགས་འོང་ཞིང་། དཀོན་མཆོག་སྐུ་དགེ་འདུན་གསུང་དམ་ཆོས་ཐུགས་སངས་རྒྱས། དཀོན་མཆོག་གཅིག་བསྡུས་བླ་མ་ཡིན་དུས་དེ་ལ་དེ་ནི་སྙིང་ཐག་པ་སྐྱབས་སུ་འགྲོ་ནས་ད་དེ་ཡང་དེ་ནི་བླ་མ་དེ་ཡང་ད་བླ་མ་མིན་མཐོང་ན་དེ་ནི་དངོས་གྲུབ་ཆེ་ལས་མི་འབྱུང་ཟེར། དེ་ཡང་དེ་ནི་བླ་མ་དྲང་མ་ཡིན་ན་དེ་ནི་ད་ཆོས་སྐུ་ལྟར་དུ་མཐོང་ཐུབ་དགོས། གཟུགས་ཅན་ལྟར་དུ་མི་མཐོང་བ། ད་ཆོས་སྐུ་ལྟར་དུ་མཐོང་ཐུབ་པ་ན་དེ་ནི་བླ་མ་རང་སེམས་དབྱེར་མེད་ཚུལ་གྱི་དེའི་དོན་དེ་ག་ལེར་གོ་འོང་། དེ་གོ་འོང་ཚར་ན་དོན་དམ་གྱི་ལྟ་བ་དེ་ཇི་ལྟ་བ་བཞིན་རིམ་པས་རྙེད་འོང་ཞིང་། དེ་རྙེད་འོང་ན་དེ་ནི་དངོས་གནས་མེད་ར། ད་ག་ཚོད་ཀྱི་དུག་ལྔ་དུག་གསུམ་ལ་སོགས་པ་ཐམས་ཅད་ལ་ཏོག་ཙམ་གཉེན་པོ་ཆགས་ནས་གཉའ་གནོན་པ། དེ་ནི་ཐར་པའི་ལམ་སྣེ་དེ་དེ་ནི་ག་ལེར་ཟིན་ཐུབ་འོང་ཞིང་། ཡིན་དུས་དེ་ནི་ད་དེ་ལ་སྙིང་ནས་སྐྱབས་སུ་འགྲོ་ནས་དེ་ནི་བདག་འཛིན་བློ་ཡིས་ཐོང་བར་བྱིན་གྱིས་རློབས་ཟེར། ད་བདག་འཛིན་དེ་བློས་མ་ཐོང་རྐྱེན་གྱིས་དེ་ནི་བདག་ལ་ཆགས་འོང་སྟབས་ཀྱིས་གཞན་ལ་སྡང་དགོས་ཡ་ཆགས་འོང་གི་རེད། དེ་གི་དེ་ནི་ད་བདག་འཛིན་བློ་ཡིས་ཐོང་རྒྱུ་དེ་ད་གལ་ཆེན་པོ་ཆགས་འོང་དུས་དེ་ནི་དེ་ལ་ད་གསོལ་བ་འདི་ནི་དེ་བྱེད་དགོས་ཤོས་རེད། ཡིན་དུས་དེ་ནི་ང་རང་ཚོ་ད་བླ་མ་དེ་ནི་མི་རུ་མཐོང་ན་གདམས་ངག་ཆེ་ལས་མི་འབྱུང་ཟེར་གྱི། གདམས་ངག་ཟེར་མེད། དངོས་གྲུབ་ཆེ་ལས་མི་འབྱུང་ཟེར་གྱི་དེ་ག་རེ་ཟེར་ན་རྡོ་རྗེ་གཅོད་པ་ནས་བཤད་པ་ལྟར་དུ་རེད། བླ་མ་གཟུགས་ཅན་དུ་མ་བཟུང་བ། བླ་མ་ཟེར་གྱི་དེ་ད་དཔེར་ན་ད་སྐྱབས་གསུམ་ཀུན་འདུས་ཀྱི་རང་གཟུགས་སུ་བལྟ་དགོས་ཤོས་རེད། དེ་བལྟ་འོང་དུས་ད་འཁོར་བ་ལས་ཐར་དགོས་ཀྱི། ཐར་རྗེས་ལ་སྐྱབས་སུ་འགྲོ་དགོས། སྐྱབས་སུ་འགྲོ་བར་ཟེར་བ་ལ་ད་དངོས་གནས་བྱེད་དུས་ད་མཐར་ཐུག་གི་སྐྱབས་དེ་ག་རེ་ཐོབ་འོང་ཤོས་རེད་ཟེར་ན་ཆོས་སྐུ་རྗེན་པ་དེ་ལ་ཐོབ་འོང་ཤོས་རེད། ད་ཐོབ་འོང་དུས་དེ་ནི་ད་དེ་ལས་དང་པོ་པའི་སྐབས་སུ་ཆོས་སྐུ་རྗེན་པ་ཚོས་ཧ་མ་གོ་འོང་དུས་དེ་ནི་ད་དེ་ལ་དང་པོ་སྐྱབས་སངས་རྒྱས་སྟོན་པ་ཟེར་བཤད་དགོས་ཤོས་རེད། ད་དེ་ག་རེ་ཟེར་ལམ་སྟོན་མཁན་གྱི་སྟོན་པ་དེ་ཆགས་འོང་། མཐར་ཐུག་སྐྱབས་དེ་སྟོན་པ་ཆགས་འོང་། ད་དེ་ཆགས་འོང་དུས་སྟོན་པ་ཤཱཀྱ་ཐུབ་པ་ལམ་སྟོན་མཁན་སྟོན་པ་ཁོང་དེ་ནི་ད་ང་ཚོ་ལ་ལམ་སྟོན་ཡིན་ཤོས་རེད། ད་དེ་ཁོ་རང་གི་དེ་ནི་སངས་རྒྱས་དེ་གང་འདྲས་བྱས་རེད། དེ་སངས་རྒྱས་དེ་ག་རེ་བྱས་རེད་ཟེར་ན་ཉོན་མོངས་པ་ཤེས་བྱའི་སྒྲིབ་པ་ཐམས་ཅད་མེད་པ་བྱས་ནས་ཐུགས་དེ་སངས་རྒྱས་ཡོང་དུས་སངས་རྒྱས་བཏགས་སོང་རེད་བ། སྐུ་གཟུགས་ལ་སངས་རྒྱས་ཟེར་མ་རེད་བ། ཤ་ཁྲག་གྲུབ་བསྡད་པའི་འདུ་བྱེད་ཀྱི་ཕུང་པོ་སྐུ་གདུང་རིང་བསྲེལ་བཞག་ནས་ང་ཚོ་དད་པའི་རྟེན་བསོད་ནམས་བསགས་པའི་ཞིང་ལ་བཞག་བཞག་རེད་བ། ད་དེ་ཐུགས་སངས་རྒྱས་དེ་ཡིན་དུས་དེ་ཐུགས་སངས་རྒྱས་དེ་ཡིན་པ་དེ་ཆོས་སྐུ་རྗེན་པ་དེ་མཐོང་འོང་ན། ད་དེ་ཐུགས་དེ་གི་དེ་ནི་ཇི་ལྟ་བ་བཞིན་དུ་ཐུགས་རྒྱུད་ཡོད་པ་དེ་ང་རང་ཚོ་ལ་ད་ལྟ་གློ་བུར་གྱི་དྲི་མས་བསྒྲིབས་དེ་ལས་མ་གཏོགས་གཞི་ད་སངས་རྒྱས་སེམས་ཅན་མཉམ་པ་ཉིད་ཡིན་བྱས་ཏེ། སངས་རྒྱས་འཁྲུལ་མ་འཁྲུལ་ལས་དུ་སེམས་ཅན་འཁྲུལ་བསྡད་པ་གཉིས་གཅིག་པ་རེད་ཟེར་ལ་མ་རེད་ད། ད་དེ་གཞི་བདེ་བར་གཤེགས་པའི་སྙིང་པོ་དེ་དེ་ཡོད་བསྡད་པ་རེད། ད་ང་རང་ཚོ་བདག་འཛིན་དབང་གིས་འཁྲུལ་སོང་བ་རེད། ད་དེ་དྲི་མ་དེ་བྲལ་འོང་ན་དེ་ནི་རང་ཉིད་སངས་རྒྱས་འགྱུར་ཐུབ་ཀྱི་རེད། དེ་ཡིན་དུས་དེ་ནི་དེ་ལྟ་བུ་ད་རང་ཉིད་ཀྱི་དེ་ནི་ཇི་ལྟ་བ་བཞིན་དུ་དོན་དུ་རྟོགས་འོང་ན་དེ་ནི་ལམ་དེ་ད་སངས་རྒྱས་ཀྱི་ལམ་དེ་འགྲོ་ཤེས་ཡོང་གི་རེད་བ། དེ་རྟོགས་བྱེད་དེ་དམ་པའི་ཆོས་དགོས་ཤོས་རེད་མ་གཏོགས་རྟོགས་ཐུབ་ཡོད་མ་རེད། ཁ་ནས་བཤད་བརྡ་སྤྲོད་ཧ་གོ། དེ་ནི་དེ་ཆོས་དགོས་ཤོས་རེད། ཆོས་དཀོན་མཆོག་དགོས་བྱེད་དེ་བྱ་བ་རེད་བ། ད་དེ་གི་ཉམས་སུ་ལེན་མཁན་དེ་དགེ་འདུན་ཆགས་ཡོང་གི་རེད་བ། ད་དེ་དུས་དགེ་བ་ལ་ཐུགས་འདུན་མི་ཕྱེད་པ་ཡིན་པས་དགེ་འདུན་ཆགས་ཡོང་གི་རེད་བ། ཡིན་དུས་དེ་ནི་དགེ་འདུན་དཀོན་མཆོག་ཏུ་ཆགས་འོང་དུས་ད་དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ནས། དེ་ནི་འོ་དེ་དོན་རང་རྒྱུད་ལ་འབྱོར་ན་རང་ཉིད་དཀོན་མཆོག་གསུམ་ལ་འབྱོར་དགོས་ཚུལ་ནང་པས་བཤད་འོང་ནི་མ་གཏོགས། དཀོན་མཆོག་གསུམ་ལ་སྐྱབས་སུ་འགྲོ་ན་རྡོ་འཕེན་ནི་འདྲ་ཟེར་ན་ཐོ་ཨེ་ནི་ཞིང་ཁམས་ལ་འཕེན་འགྲོ་ལེན་ཟེར་ཤེས་མ་རེད། དེ་རེད། ད་དེ་ལྟ་བུ་སྐྱབས་སུ་འགྲོ་བར་ཟེར་བ་ལ་ཐོག་མར་ལས་དང་པོ་པ་ལ་དེ་ནི་རྟེན་ཅིག་མེད་ན་དེ་ནི་ཆགས་ཐུབ་ཡོད་མ་རེད། ད་དེ་ཡིན་དུས་དེ་ནི་ད་སྐྱབས་སུ་འགྲོ་བ་ལ་དེ་ནི་སྐྱབས་སུ་ཡུལ་རྟེན་ཅིག་དགོས་ཤོར་རེད། དེ་ད་ང་རང་ཚོ་ལ་མ་རིག་པ་བདེན་འཛིན་དབང་གིས་ང་ཚོ་ལ་འུ་ཚོ་དེ་ཁོ་ཟེར་ལེ་འོ་རེད། སྐྱབས་ཟེར་ལེ་ཅིག་དགོས་ཤོར་རེད། དེ་དགོས་དུས་དེ་ནི་མདུན་གྱི་ནམ་མཁའ་ལ་ད་པདྨ་ཉི་ཟླའི་སྟེང་དུ་དེ་ནི་དབུས་སུ་དྲིན་ཅན་རྩ་བའི་བླ་མ་ནི། དབུས་སུ་རྩ་བའི་བླ་མ་དྲིན་ཅན་གྱི། དབྱེར་མེད་ལབ་སྒྲོན་ཡུམ་ཆེན་རྣམ་པར་བཞུགས། མཆོག་གསུམ་རྩ་གསུམ་རྒྱ་མཚོས་བསྐོར་བར་གསལ། ཟེར་དུས་ད་ཡུམ་ཆེན་མོའི་རྣམ་པ་ལ་དེ་རྩ་གསུམ་རྒྱ་མཚོས་བསྐོར་བསྡད་པ་དེ་ད་ཡུལ་སྐྱབས་སུ་ཡུལ་ཆགས་ཡོད། ད་སྐྱབས་སུ་ཡུལ་གྱི་ཁྱད་པར་ཟེར་རྒྱུ་དེ་ཅི་སྟེ་ང་རང་ཚོ་ནང་པ་སངས་རྒྱས་པ་དེ་ནི་འཇིག་རྟེན་པའི་ལྷ་དང་དེ་ལ་སོགས་པ་ལ་སྐྱབས་ཡོད་མ་རེད་ཟེར། ཡིན་དུས་དེ་འཁོར་བ་ལས་སྒྲོལ་ཐུབ་ཡོད་མ་རེད་ཟེར། འཁོར་བ་ལ་ཕན་བཏགས་རྒྱག་གི་ནུས་པ་ཡོད་རེད་དེ་འཁོར་བ་ལས་སྒྲོལ་བའི་ནུས་པ་དེ་མེད་པ་རེད། ཡིན་དུས་དེ་ནི་སྐྱབས་སུ་ཡུལ་དེ་ད་དབྱེར་མེད་ཡུམ་ཆེན་མོའི་རྣམ་པ་ཟེར་དུས་ད་དངོས་གནས་ད་ལྟ་ཤེས་རབ་སྙིང་པོ་འདོན་ཤོག་ན་འདྲ། ཕ་རོལ་ཕྱིན་གྱི་ཤེར་ཕྱིན་དང་ཕར་ཕྱིན་དེ་གཅིག་ཏུ་མང་པོ་བཤད་འདུག་སྟོང་ཉིད་བཤད་འདུག་གི་རྡོ་རྗེ་གཅོད་པ་རྫོང་དེ་གའི་རྩ་བ་དངོས་གནས་དེ་ཡུམ་ཆེན་མོ་མཐོང་གི་རེད་བ། ད་དེ་ཚོ་ཡུམ་ཆེན་མོ་ང་རང་ཚོ་ཐ་མལ་པའི་ངོ་བོ་ལ་ད་གཟུགས་ཀྱི་རྣམ་པ་ཅིག་ད་མདུན་གྱི་ནམ་མཁའ་ལ་ཡོད་ཙམ་འདུ་ཤེས་ཀྱིས་དེ་ལ་དང་པོ་ད་སྐྱབས་སུ་ཡུལ་ཟེར། ད་དེ་ནི་ད་སྐྱབས་འགྲོ་དེ་དེ་ནི་ད་དུས་དེ་རིང་ནས་བཟུང་སྟེ་དེ་ནི་སངས་རྒྱས་ཀྱི་གོ་འཕང་མཛད་ན་འདྲ། ཡུམ་ཆེན་མོའི་གོ་འཕང་མཛད་ན་འདྲ། དེ་མ་ཐུག་གི་བར་དུ་ད་དུས་ཚོད་དེ་གཅིག་དགོས་རེད། ད་དེ་རིང་ནས་བཟུང་སྟེ་སང་མ་ཤི་བར་དུ་རེད་ཡོད་མ་རེད། འོ་ད་དེ་ནི་དགྲ་བཅོམ་པའི་གོ་འཕང་མ་ད་དེ་མང་པོ་བཤད་རྒྱུ་དེ་གང་ལྟར་དུང་དུས་དེ་རིང་ནས་བཟུང་སྟེ་ཡུམ་ཆེན་མོའི་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་དེ་དུས་རེད། བྱ་བ་དུས། ག་རེའི་ཆེད་དུ་ཟེར་ན་ད་རིང་སྔོན་དུ་བཤད་དུས་འཁོར་བ་ཐམས་ཅད་ངན་སོང་གི་སྡུག་བསྔལ་ཐམས་ཅད་ལས་བསྒྲལ་ནས་མཐའ་ཡས་པའི་སེམས་ཅན་ཐམས་ཅད་རང་ཉིད་གཅིག་པུའི་དོན་མ་ཡིན་པ། ད་དེ་ཡི་ས་དུ་སྐྱབས་སུ་འགྲོ་དུས་བསམ་པ་ཁྱད་པར་རེད། དེ་ཁྱད་པར་གསུམ་ལྡན་གྱི་སྒོ་ནས་སྐྱབས་སུ་འགྲོ་དགོས་རེད། དེ་ཚར་ནས་ད་སྐྱབས་འགྲོ་ས་དང་སྦྲགས་ཏེ། ནམ་མཁའི་གནས་སུ་ནམ་མཁའ་གང་བ་ཡི། བླ་མ་ཡི་དམ་མཁའ་འགྲོའི་ཚོགས་རྣམས། སངས་རྒྱས་ཆོས་དང་འཕགས་པའི་དགེ་འདུན། བདག་སོགས་འགྲོ་ཀུན་གུས་པས་སྐྱབས་སུ་མཆི། ཞེས་ད་སྐྱབས་འགྲོའི་ཚིག་དེ་ད་ཚིག་དུམ་དང་སྦྲགས་ནས་དེ་ནི་ལུས་ངག་ཡིད་གསུམ་ལུས་གུས་པ་སྐྱབས་འགྲོ། མིན་ས་ངག་གུས་པ་སྐྱབས་འགྲོ་འདོན་རྒྱུ། ཡིད་ཀྱི་དེ་ནི་དཀོན་མཆོག་གསུམ་ལ་ཁྱེད་ཤེས་ཀྱི་རེ་ལྟོས་བཅའ་ནས་ད་ཁྱེད་ཀྱི་ཐུགས་རྒྱུད་བྱིན་རླབས་དེ་བདག་ལ་འཕོ་བར་ཤོག་བསམ་པ་ཟིན། དེ་ནི་དང་པོ་ལས་དང་པོ་པའི་སྐབས་སུ་ད་སྐྱབས་འགྲོ་དེ་ནི་རབ་འབུམ་འབྲིང་ཁྲི་ཐ་ན་བརྒྱ་སྟོང་སོགས་གང་འགྲུབ་བསགས། ཐ་མ་དེ་ནི་བདག་བསྡུ་རིམ་ཟེར་ཡོང་དུས་སྐབས་སུ་བདག་གི་རྒྱུད་ལ་སངས་རྒྱས་ཀྱི་དགོངས་པ་ཕ་རོལ་གྱི་སེམས་དཔའ་སྐྱེ་མེད་ཀྱི་ཆོས་ཀྱི་དོན་སེམས་ཀྱིས་མ་ལོག་པ་ད་ལྟ་ཉིད་དུ་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ་ཞེས་ལན་གསུམ་གྱི་གསོལ་བ་བཏབ་ནས་ད་རང་གི་རྒྱུད་ལ་དེ་ནི་ཤེས་རབ་ཀྱི་ཕ་རོལ་ཏུ་སེམས་དཔའ་ད་སྐྱེ་མེད་ཀྱི་ཆོས་ཀྱི་དོན་ཟེར་རྒྱུ་དེ་ད་ལྟ་ཟབ་མོའི་སྟོང་པ་ཉིད་ཟེར་རྒྱུ་དེ་རེད། འོ་ད་དེ་དེ་ནི་ད་སངས་རྒྱས་ཐམས་ཅད་ཀྱི་དགོངས་པ་ད་དངོས་གནས་ཕ་རོལ་ཏུ་སེམས་དཔའ་ཟེར་དུས་འཁོར་བའི་རྒྱ་མཚོ་ལ་ཕ་རོལ་ཏུ་སེམས་ཡོང་རེད་བ། དེ་ཤེས་རབ་ཀྱི་ཕ་རོལ་ཏུ་སེམས་དཔའ་ཟེར་རྒྱུ་དེ་དུས་རྒྱུན་དུ་ཤེས་རབ་དེ་ཐམས་ཅད་དེ་རྟོག་པ་དང་བཅས་པ་རེད། རྟོག་བཅས་ཀྱི་ཤེས་རབ་ཆགས་འོང་། འདི་དེ་ནི་ཤེས་རབ་དེ་དེ་ཡི་ཕ་རོལ་ཏུ་སེམས་ནས་དེ་ནི་ད་ཤེས་རབ་དེ་ལས་ལྷག་པ་མེད་པ་དེ་ནི་རིགས་ཡོངས་འདུ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ཤོད་རེད། འོ་ད་ཡིད་ཀྱི་འཛིན་རྟོག་དང་བྲལ་རུང་ཞིག་ཡིན་དུས་དེ་ནི་དེ་ལྟ་བུ་དེ་ནི་ད་སྐྱེ་བ་མེད་པའི་དོན་ཆིག་ཆོད་སེམས་ཀྱིས་མ་ལོག་པ་ད་ལྟ་ཉིད་དུ་སྐྱེ་བར་བྱིན་གྱིས་བརླབ་ཏུ་གསོལ་བསམ་པ་ཟིན། དེ་ནི་སྐྱབས་ཡུལ་ད་གསོལ་བ་གདབ། དེ་ནི་སྐྱབས་ཡུལ་གསོལ་བ་གདབ་ནས་དེ་ནི་ད་མཉམ་པར་ཏོག་ཙམ་བཞག་ཐུབ་ན་དོན་དམ་གྱི་དེ་ནི་སྐྱབས་འགྲོ་དེ་སླེབས་ཡོང་ཤོར་ཡོང་རྒྱུ། དེ་ནི་ད་དེ་སོ་སོའི་རྒྱུད་ཚོད་ལ་བསྟུན་པའི་ཐད་ཀྱི། ད་དེ་ནི་དེ་ཚར་ནས་སེམས་བསྐྱེད་ལ་འགྲོ་འོང་འདུག་བ། ད་སེམས་བསྐྱེད་ཟེར་རྒྱུ་དེ་ཇི་ལྟར་དུས་གསུམ་མགོན་པོ་རྣམས། ཡང་དག་བྱང་ཆུབ་ངེས་མཛད་པ། བྱང་ཆུབ་སེམས་ནི་བླ་ན་མེད། དམ་པ་བདག་གིས་བསྐྱེད་པར་བགྱི། བསྐྱེད་པ་རྣམས་ནི་དྲན་པར་བགྱི། དྲན་པ་རྣམས་ནི་རྒྱ་ཆེར་བཟུང་ཟེར། ད་ཇི་ལྟར་སྔོན་དེ་ནི་འདས་པའི་སངས་རྒྱས། མ་འོངས་པའི་སངས་རྒྱས། ད་ལྟར་གསོན་པའི་སངས་རྒྱས་ཐམས་ཅད་ཀྱི་དེ་ནི་ཡང་དག་པ་ད་བྱང་ཆུབ་ཀྱི་ཐུགས་བསྐྱེད་རྣམས་སེམས་ཅན་ཐམས་ཅད་འཁོར་བའི་སྡུག་བསྔལ་རྒྱ་མཚོ་ལས་བསྒྲལ་བར་བྱ་བསམ་པའི་དེ་ནི་ཐུགས་བསྐྱེད་གནང་བ་རེད། དེ་ཀུན་རྫོབ་བྱང་ཆུབ་སེམས། བདག་ཀྱང་དེའི་རྗེས་སུ་ཞུགས་ནས་དེ་ནི་ད་བྱང་ཆུབ་ཏུ་དེ་ངེས་མཛད་པ་ད་དེ་ཅིག་བསམ། ད་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་ཐོབ་པ་ཀུན་རྫོབ་སེམས་བསྐྱེད། ད་དོན་དམ་པ་སངས་རྒྱས་ཀྱི་གོ་འཕང་ཐོབ་རྒྱུ་དེ་ད་སྦྱིན་བྱ་དེ་ཞུ་དོན་ལྟར་དུ། འཁྲུལ་བ་ཐམས་ཅད་སངས་དགོས་རེད། ད་རྡོག་རྡོག་པ་གོ་སླ་བོ་བཤད་ཀྱང་དེ་ནི་ཡེ་ཤེས་རྒྱས་དགོས་ཤིང་། ད་དེ་ཡིན་དུས་དེ་ནི་ད་དེ་དོན་དམ་བྱང་ཆུབ་སེམས་བསྐྱེད་འོང་དུས་དེ་ནི་ད་དེ་ལ་མིང་མང་པོ་རེད་བ། ཕྱག་རྒྱ་ཆེན་པོ་སྤྱོད་ཡུལ་ཕྱག་རྒྱ་ཆེན་པོ་ཟེར་ན་འདྲ། རྫོགས་པ་ཆེན་པོ་ཟེར་ན་དོན་དམ་གཅིག་པ་ཆགས། ཡིན་དུས་དེ་ཉིད་ཀྱི་བྱང་ཆུབ་སེམས་དེ་བླ་ན་མེད། བླ་ན་མེད་པའི་བྱང་ཆུབ་སེམས། དམ་པ་བདག་གིས་བསྐྱེད་པར་བགྱི། སྐྱེས་པ་རྣམས་ནི་དྲན་པར་བགྱི་ཟེར། ད་སྔོན་མ་དེ་ནི་ཀུན་རྫོབ་བྱང་ཆུབ་སེམས་གང་སྐྱེས་པ་དེ་དེ་ནི་བདག་གིས་བསྐྱེད། དེ་སྐྱེས་པ་ཐམས་ཅད་དྲན། དྲན་པ་དེ་དེ་ནི་བྱང་ཆུབ་སེམས་བསྐྱེད་ཀྱི་སྡོམ་པ་དེ་ཡང་དག་པར་བཟུང་། སེམས་ཅན་བློས་མི་སྤང་རྒྱུ་དང་རྣམ་མཁྱེན་བློས་མི་སྤང་རྒྱུ་གཉིས་གཙོ་བོ་ཆགས་འོང་ཞིང་། ཡིན་དུས་དེ་ནི་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་དེ་ད་དེ་དོན་དུ་གཉེར་འོང་ན་དེ་ནི་ད་བྱང་ཆུབ་ཀྱི་དོན་དམ་བྱང་ཆུབ་སེམས་ཀྱི་ཉམས་སུ་ལེན་དེ་དགོས་ཤེས་རེད་བ། ད་དེའི་ཐོག་ལ་དེ་ནི་ད་དེ་དོན་དྲན་བཞིན་པ་ངང་ནས་དེ་ནི་ད་ལན་མང་མཛད་འདུག་ག་འདི་ན་ད་ག་ཚད་གསུང་ཐུབ་ཐུབ་གསུང་དགོས་རེད། ད་དེ་ནི་དེ་ལན་མང་བརྒྱུད་ཀྱི་མཐར་མཐའ་མེད་པའི་སེམས་ཅན་འཁོར་བ་སྡུག་བསྔལ་མེ་དོང་དུ་ཚུད་པ་དག་ལ་སྙིང་རྗེ་དང་། དེ་ནི་རྣམ་གྲོལ་སངས་རྒྱས་ཀྱི་སར་འགོད་པར་བྱ་སྙམ་པ་བྱང་ཆུབ་ཀྱི་སེམས་ཀྱི་དྲན་པ་དམ་བཅའ་ཡང་ཡང་བསགས་ཀྱི་རྒྱུད་ལ་འདྲེན་ངེས་པར་བྱ། ཚོགས་བསགས་པ་ལ་ཐུན་མོང་དང་ཐུན་མིན་གཉིས་ལས་དང་པོ་སྐྱེ་བོ་རྒྱུ་མཐུན་དུ་ལུས་རྡུལ་སྙེད་དུ་སྤྲོས་ནས་ཕྱག་འཚལ་བ། ད་དངོས་བཤམས་ཡིད་སྤྲུལ་མཆོད་པ་དཔག་མེད་དུ་སྤྲུལ་པ། སྡིག་སྒྲིབ་ཉེས་ལྟུང་འགྱོད་གདུང་དྲག་པོས་བཤགས་པ། རང་གཞན་དུས་གསུམ་གྱི་དགེ་བ་རྗེས་སུ་ཡི་རང་བ། ཆོས་འཁོར་རྒྱུན་མི་འཆད་པར་བསྐོར་བར་བསྐུལ་བ། འཁོར་བ་མ་སྟོངས་བར་དུ་གཟུགས་སྐུ་མྱ་ངན་ལས་མི་འདའ་བར་གསོལ་བ། དགེ་བ་ཐམས་ཅད་རྫོགས་བྱང་དུ་དམིགས་པ་མེད་པར་བསྔོ་བ་གྱི་དོན་དྲན་བཞིན་དུ་ཟེར། ད་ངས་ལུང་འདོན་ཞུ་བའི་ཞོར་རེད། ཡིན་དུས་ད་ད་ལྟ་གོང་དུ་སེམས་བསྐྱེད་དེ་སོང་ཚར་རེད། སེམས་བསྐྱེད་དེ་ཚར་ནས་དེ་ནི་ཕ་དམ་པ་སངས་རྒྱས་ཀྱིས་ད་ཞི་བྱེད་ཀྱི་རྒྱུད་ཨ་ལ་ཀ་ལ་ཆུ་ཀླུང་ཆེན་པོའི་རྒྱུད་ནང་ན་དེ་ནི་ག་རེ་བཤད་ཡོད་རེད་ཟེར་ན། ད་དོན་དམ་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་ཚོགས་བསགས་སྒྲིབ་པ་དག་པའི་ལག་རྗེས་དང་། དཔལ་ལྡན་བླ་མའི་བྱིན་རླབས་ཁོ་ན་ལས། ཐབས་གཞན་བསྟེན་པ་རྨོངས་པར་ཤེས་པར་བྱ་ཟེར། ཀུན་བཟང་བླ་མའི་ཞལ་ལུང་ནང་དེ་ལུང་དྲངས་རེད། ད་དེ་དེ་ནི་ད་ལྟར་དུ་དོན་དམ་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་དེ་ནི་རང་གི་རྒྱུད་ལ་སྐྱེ་དགོས་བྱུང་ན། དེ་ནི་ད་ཚོགས་བསགས་སྒྲིབ་པ་སྦྱང་བ་དེ་དང་། དེ་ནི་ད་དཔལ་མགོན་བླ་མའི་བྱིན་རླབས་ཁོ་ན་ལ་བརྟེན་ནས་དེ་ནི་དེ་སྐྱེ་དགོས་རེད་ཟེར་གྱི་ཡོད་རེད། ད་དེ་ལ་ཡང་འགའ་ཤས་ཀྱིས་ཟེར། ད་ཁྱེད་རང་ཚོ་ག་ས་ག་ལ་འགྲོ་ག་ས་ག་ལ་ཆོས་ཞུ་འདུག་དུས་དེ་ནི་འགའ་ཤས་ཀྱིས་ཟེར། རང་གི་རིག་པ་ཡང་དག་པ་གིས་བརྟག་དཔྱད་བྱས་ནས་མ་ཤེས་ན་དེ་ནི་ཧ་གོ་མ་རེད་ཟེར། དེ་རེད། རེད་དེ། དེ་ལ་ད་ད་ལྟ་དཔེར་ན་ལྷག་མཐོང་དེ་ཡིན་ན་ཞི་གནས་གཅིག་པོ་ཕན་མ་རེད་ཟེར། ཞི་གནས་དེ་ལ་ལྷག་མཐོང་དེ་བརྟག་དཔྱད་རེད་ཟེར། དེ་ལྷག་མཐོང་བརྟག་དཔྱད་ཀྱི་ལྷག་མཐོང་རེད། དེ་ཐུན་མོང་གི་ལྷག་མཐོང་ཟེར། ང་རང་ཚོའི་ལྷག་མཐོང་དེ་དེ་ནི་འཇོག་སྒོམ་གྱི་ལྷག་མཐོང་ཟེར་དུས་རང་རིག་ཇི་ལྟ་བ་བཞིན་ལྷག་གེར་མཐོང་རྒྱུ་དེ་ལ་ལྷག་མཐོང་། དེ་ཐུན་མོང་མ་ཡིན་པའི་ལྷག་མཐོང་། ཞི་གནས་ལ་ཐུན་མོང་དང་ཐུན་མིན་ཡོད་རེད། ལྷག་མཐོང་ལ་ཐུན་མོང་དང་ཐུན་མིན་གཉིས་ཡོད་པ་རེད། དེ་ཚོ་ཧ་གོ་དགོས་རེད་མ་གཏོགས་དེ་ནི་ལམ་རིམ་དང་དེ་ཚོ་མང་པོ་ཐོན་འོང་དུས་དེ་ལ་བརྟག་དཔྱད་རྐྱང་རྐྱང་ཐོག་ནས་སླེབས་བསྡད་པ། བརྟག་དཔྱད་མ་ཟིན་ན་སྐྱོན་ཡིན་པ་རྐྱང་རྐྱང་གཙོ་བོ་བཏོན་ནས་བཤད་འོང་ཤག་ད་ང་རང་ཚོ་གི་ཡང་བརྟག་དཔྱད་ཧ་ཅང་དལ་དྲགས་ན་སྐྱོན་ཡོད་པ་རང་གི་གླེང་ཕྱོགས་དགོས་ཚུལ་བཤད་འོང་། ད་བཀའ་རྙིང་གཉིས་གཙོར་ཟེར་བ་ད་དེ་འདྲས་ཟིན། དེ་ཡིན་དུས་དེ་ལྷག་མཐོང་ལ་གཉིས་ཡོད་པ་དང་ཞི་གནས་ལ་གཉིས་ཡོད་པ་དང་། དོན་དམ་པ་བརྟག་དཔྱད་གཅིག་པུ་འགྲོ་དགོས་ན་དེ་ནི་ཤཱཀྱ་ཐུབ་པ་གིས་བརྟག་དཔྱད་རྐྱང་རྐྱང་བས་སོང་བསྡད་པ་ཐོག་འགྲོ། ཤཱཀྱ་ཐུབ་པས་མཉམ་པར་བཞག་ས་བཤད་འོང་ཤེས་མ་རེད། སངས་རྒྱས་བཀའ་དངོས་གནས་ཐོབ་དགོས་ལ་བརྟག་དཔྱད་རྐྱང་རྐྱང་ཐོག་སླེབས་ས་བཤད་ཡོད་མ་རེད། ཡང་བརྟག་དཔྱད་མི་དགོས་པ་ཡང་མ་རེད། འོ་དེ་ཡིན་དུས་དེ་ཚོ་གནད་དེ་ཤེས་དགོས་རེད་ཟེར། ད་ང་ཁ་མཆུ་བའི་གཅིག་གཉིས་ན་དེ་ནི་ད་ལྟ་དེ་ཤེས་དགོས་ཟེར། གཉིས་ན་བླ་མ་ཟེར་རྒྱུ་དེ་བླ་མ་རྩ་ཆེན་པོ་རེད། བླ་མ་རྩ་ཆེན་པོ་བཟོ་འདུག་ཁྱེད་ཁོ་རང་ཚོ་གུས་པ་ཡོད་པ་རེད་མིན་འགྲོ་བསམ་པ་རེད། འཇིག་རྟེན་འདིར་སྣང་གི་སྣང་བ་དེ། ད་ད་ལྟ་དཀོན་མཆོག་གསུམ་གྱི་རང་གཟུགས་བླ་མ་ཆགས་འོང་དུས་བླ་མ་སྤངས་ནས་དཀོན་མཆོག་གསུམ་སྤངས་འགྲོ་བ་ཆགས་འོང་ཞེས་ད་དྲང་པོ་བཤད་འོང་ཞེས། དེའི་ནང་ནས་དོན་དམ་ལྷན་ཅིག་སྐྱེས་པའི་ཡེ་ཤེས་དེ་སྤངས་འོང་ན་རྩ་བ་ཁོ་སྟོན་འོང་ཞེས་རེད། དེའི་གནད་འགག་དེ་ལ་ཐུག་འོང་ཞེས་རེད། དེ་ཚོ་ཁོ་རང་རང་གི་དུ་གནད་མ་འཁྲུལ་བ་ཤེས་དགོས་པ། དེ་ནི་སློབ་མ་ཡིན་ན་དེ་ཚོ་རང་རང་གི་ཤེས་རབ་ཀྱི་མིག་དེ། བླང་དོར་གྱི་མིག་དེ་ལྟ་རྒྱུ་དེ་གལ་ཆེན་པོ་རེད། དེ་ཡིན་དུས་དེ་ནི་ད་དེ་ལྟ་བུ་དེ་ནི་ད་ཚོགས་བསགས་སྒྲིབ་པ་དག་པའི་ལག་རྗེས་ལ་དགོས་ཤོས་རེད། ཚོགས་བསགས་སྒྲིབ་པ་མ་དག་ན་དེ་ནི་དཔེར་ན་ང་རང་ཚོ་གི་ཤིང་སྡོང་གཅིག་བཙུགས་དགོས་པ་ན་འདྲ། མེ་ཏོག་གཅིག་བཙུགས་དགོས་ན་དེ་ལ་ཆུ་ལུད་ད་ས་གཞི་ཁོ་དང་པོ་མེ་ཁྱེད་ཚོ་གི་ས་མཁྲེགས་པོ་མ་ཡིན་པ། གོ་དཔེ་དེ་ལྟར་དུ་ང་རང་ཚོ་དང་པོ་དལ་འབྱོར་རྙེད་དཀའ་དེ་གའི་གི་ས་གཞི་དཔེ་སྣུམ་པོ་བཙལ། དེ་ནས་དེ་ལ་དེ་ནི་རླན་དགོས་རེད། བྱང་ཆུབ་སེམས་རྒྱུད་ཀྱི་རླན་ཐོབ་པ། ད་དེ་ལ་དེ་ནི་ཆུ་ལུད་དེ་གའི་ཉི་མ་དྲོ་དེ་གའི་ཚིག་ནི་ད་མཐུན་རྐྱེན་འཛོམས་དགོས་པ་ལྟར་དུ་དེ་ནི་བླ་མ་གི་ད་མོས་གུས་བྱས་ནས་དེ་གཅིག་དགོས་རེད། དཔེ་དེ་ལྟར་དུ་ཚོགས་བསགས་སྒྲིབ་པ་མ་དག་ན་རྒྱུ་ཡོད་མ་རེད། ད་ལྟ་ཁྱེད་རང་ཚོ་འདི་ཚོ་ད་སྐྱུག་དང་དེ་ཚོ་ལ་མོས་པ་ཟིན་ན་ད་དོན་དམ་གྱི་ཆོས་ལ་མོས་པ་ཡོད་རྒྱུ་དེ་ཚེ་སྔ་མོ་ ཚོགས་བསགས་སྒྲིབ་པ་དག་བསྡད་པའི་དེའི་ལས་ཀྱི་འཕྲོ་ཡོད་བསྡད་པའི་དེའི་སྟབས་ཀྱིས་དེ་རེད། དེ་མིན་པ་ཁྱེད་ངའི་ལ་རྩ་ཟེར་ལས་འགྲོ་འོང་དང་ནི་མོས་པ་ཁོ་རང་སྐྱེ་རོགས་བྱེད། ང་ཆོས་རྩ་ཞེ་དྲག་བྱེད། ང་ཕྱག་མཆོད་དེ་འདྲའི་ཞེ་དྲག་བྱེད་མེད་ད་ཟེར། དེང་སང་མང་ཆེ་བ་དེ་འདྲའི་རེད་དེ་འདུག་ག་མེད། དེ་རེད་མ་གཏོགས་འོས་མ་རེད། དུས་ངན་སྙིགས་མ་རེད་སྐད་ཆ་ཡིན་དུས་ད་ཚོགས་བསགས་དགོས་རེད། ཚོགས་བསགས་པར་ཟེར་བ་ལ་དེ་ནི་ད་ཚོགས་བསགས་མདོར་བསྡུས་བྱས་ན་དེ་ནི་ཡན་ལག་བདུན་པ་རེད། དེ་རེད། ད་འདི་དེ་ནི་ད་དེའི་དོན་བྱས་ནས་ཇི་ལྟར་བྱང་ཆུབ་སྙིང་པོའི་བར། ཁྱེད་རྣམས་ལ་ནི་ཕྱག་འཚལ་ལོ་ཟེར་རྒྱུ་དེ་ཕྱག་འཚལ་བའི་ཡན་ལག་འདོད་ཡོན་ལྔ་ཡི་མཆོད་པ་འབུལ་ཟེར་རྒྱུ་དེ་མཆོད་པ་འབུལ་བའི་ཡན་ལག་ད་དེའི་སྐབས་སུ་དེ་ནི་རང་གི་ཐུགས་ཀ་ནས་དེ་ནི་དཔག་ཏུ་མེད་པ་ལུས་སྤྲོས་ནས་ཕྱག་འཚལ་བ། འདོད་ཡོན་ལྔ་ཡི་མཆོད་པ་འབུལ་བ་དེ་ནི་གཟུགས་སྒྲ་དྲི་རོ་རེག་བྱ་ལྷ་མོ་འདོད་པའི་ཡོན་ཏན་ལྔ་ཡི་ལྷ་མོར་སྤྲོས་ནས་དེ་ནི་མདུན་དུ་མཆོད་པ་འབུལ་བ། ད་དེ་ནི་སྡིག་པ་མི་དགེ་སོ་སོར་བཤགས་ཚུལ་རེད། དེ་ནི་རང་གི་སྡིག་པ་སྐྱེ་བ་ད་ཐོག་མ་མེད་པ་ད་ལྟ་བར་དུ་སྡིག་ཟེར་བསྡད་པ་དེ་དེ་ནི་ད་བཤགས་པ་ཟེར་བ། ད་དེ་ལ་དེ་ནི་མང་པོ་བཤད་དུ་དགོས། ད་དུས་ཚོད་འགའ་འགྲོ་ས། དེ་ནི་ད་དེ་གཞན་གྱི་དགེ་བ་ལ་རྗེས་སུ་ཡི་རང་བ། ད་དེ་ནི་ཆོས་ཀྱི་འཁོར་ལོ་བསྐོར་བར་བསྐུལ་བ། མྱ་ངན་ལས་མི་འདའ་བ་དེ་ནི་ད་བཞུགས་སུ་གསོལ་བ། དེའི་དགེ་བ་དེ་བྱང་ཆུབ་ཆེན་པོར་བསྔོ་ཟེར་རྒྱུ་དེ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་ཆེད་དུ་བསྔོ་བ་དང་། དེ་ནི་འདི་སྨོན་ལམ་འདུག་བ། འགྲོ་ལ་ཕན་པའི་དོན་དུ་སངས་རྒྱས་ཐོབ་པར་ཤོག་བསམ་པ་དེ་ནི་རྒྱལ་བ་སྲས་དང་བཅས་པའི་སྔོན་མ་དེ་ནི་སྨོན་ལམ་ལ་བརྟེན་ནས་འགྲོ་དགོས་རེད། ད་ལྟ་དེ་ནི་སྨོན་ལམ་བསྔོ་བ་འདི་གལ་ཆེན་པོ་ཆགས། འོ་དེ་སྨོན་ལམ་བྱེད་རྒྱུ་ད་དེ་འདྲ་རེད་ཟེར། འོ་ཡ། ད་དེ་ནི་དེའི་ཕི་ལོགས་ད་མཎྜལ་ཐོག་དེ་ཡ་ཚོགས་བསགས་པ་ས་གཞི་སྤོས་ཆུ་སོགས་གྲངས་མང་བསགས་ལ་དེ་ས་གཞི་སྤོས་ཆུ་དེ་ནི་ད་རི་རབ་གླིང་བཞི་གླིང་ཕྲན་བཅས་པ་འབུལ་རྒྱུ། ད་དེ་མ་ཕི་ལོགས་དེ་ཐུན་མོང་མ་ཡིན་པའི་ཚོགས་བསགས་བཅུག་ཁོ་རང་ལུས་མཎྜལ་དུ་འབུལ་རྒྱུ་རེད། ལུས་མཎྜལ་འབུལ་རྒྱུ་ལ་དེ་ནི་ཕའི་རྫོང་དུ་དེ་ནི་རང་གི་རྣམ་པར་ཤེས་པ་དེ་དེ་ནི་ད་ཡ་དཔའ་ལུང་དུ་དེ་ནི་སྐད་ཅིག་གི་རྣལ་འབྱོར་མ་དམར་མོ་ད་ཕག་མོ་ཚོགས་ཀྱི་གཅིག་པ་རེད། རྡོ་རྗེ་རྣལ་འབྱོར་མ་དམར་མོ་གྲི་གུག་ཏུ་ཐོད་ཁྲག་ཅན་དེ་ནི་བདེ་བའི་ཉམས་ཅན་དེ་ནི་མདུན་གྱི་ནམ་མཁའ་ལ་ཕེབས་ནས་དེ་གི་དེ་ནི་རང་གི་ལུས་བེམ་པོ་དེ་བཤས་ནས་བཤས་འོང་དུས་དེ་ནི་པགས་པ་གསེར་གྱི་ས་གཞི། ད་འདི་འདོན་པ་ནང་བཞིན་དུ་སོར་མོ་དང་མཛུབ་མོ་ཐམས་ཅད་ལྕགས་རི་གིས་བསྐོར་བསྡད་པ། དེ་ནི་ཁོག་གཞུང་རི་རབ། དེ་ནི་མིག་གཉིས་ཉི་མ་ཟླ་བ་དང་སྡེ་བཞི་དེ་གླིང་བཞི་གླིང་ཕྲན། དེ་ལུས་མཎྜལ་དུ་ཡོངས་སུ་རྫོགས་པ་དེ་བླ་མ་དཀོན་མཆོག་ཡི་དམ་མཁའ་འགྲོ་ཆོས་སྐྱོང་ཡིད་ནི་བྱིན་གྱིས་བརླབ་ཏུ་གསོལ་ཕའི་ཟེར། ད་དེ་ནི་ལུས་མཎྜལ་དུ་དེ་ནི་འབུལ་ཡག་དེ་ལ་ཐོག་འོང་རྒྱུ་རེད།